ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ལྟ་ང་སྐྱབས་རྗེ་བྱམས་མགོན་ཀོང་སྤྲུལ་རིན་པོ་ཆེ་བློ་གྲོས་ཆོས་ཀྱི་ཉི་མ་ཁོང་གི་གདན་ས་ཕུ་ལ་ཧ་རི་ལ་ཡོད། ད་དེ་ནས་ད་ལན་བརྙན་ཐུང་དེ་བཟོ་དགོས་པའི་དམིགས་ཡུལ་གཙོ་བོ་དེ། དེ་ནི་ང་རང་ཚོ་དགོན་པ་དེ་ཡི་མིང་ལ་ཕུ་ལ་ཧ་རི་ཞེས་པ་དེ་ག་འདྲ་བྱས་ནས་ཐོགས་པའི་གི་དེ་ནི་ལོ་རྒྱུས་དང་དེ་ནི་རྒྱུ་མཚན་འོ་དེའི་སྐོར་ལ་བཤད་ཡིན། འོ་དེ་ཡང་དེ་ནས་ལོ་ངོ་30་སྔོན་ལ་སྐྱབས་རྗེ་བྱམས་མགོན་ཀོང་སྤྲུལ་རིན་པོ་ཆེ་སྐུ་གོང་མ་བློ་གྲོས་ཆོས་ཀྱི་སེང་གེ་མཆོག་དང་། དེ་ནས་དེ་ག་ནང་བཞིན་བྱང་རྩེ་བསྟན་འཛིན་རྡོ་རྗེ་ལགས། དེ་ཁོང་རྣམ་པ་གཉིས་རྒྱ་གར་ལ་ཡོད་པའི་གནས་གྲུབ་ཆེན་ནཱ་རོ་པའི་གནས་དེ་པུཤ་པ་ཧ་རི་ལབ་ཀྱི་རེད་བ། ཕུ་ལ་ཧ་རི་ཡང་ལབ་ཀྱི་རེད་བ། འོ་དེ་ལ་ཨ་ནི་ཕེབས་ཡོང་དུས། ད་དེ་དུས་དེ་ནས་རིན་པོ་ཆེ་ཨ་ནི་ཁོང་གིས་དེ་ནས་ད་རྗེས་མ་མ་འོངས་པ་ལ་དེ་ནས་ངས་ཕུ་ལ་ཧ་རི་ཞེས་པའི་གི་དེ་ནས་ད་དགོན་པ་ཅིག་བཞེངས་བྱས། ད་དགོན་པ་དེ་གི་མིང་ལ་དེ་ནས་ཕུ་ལ་ཧ་རི་ཞེས་ཨ་ནི་བཏགས་ཀྱི་ཡིན་ཞེས་པའི་གི་ད་དེ་འདྲའི་གི་དེ་ནས་ཁོང་རང་གི་དེ་ནས་དགོངས་འཆར་དང་དེ་ནས་ད་དམིགས་ཡུལ་དང་ད་རྨི་ལམ་ལྟ་བུ་འོ་ད་དེ་འདྲ་ཅིག་ཨ་ནི་བཏབ་པ་རེད་འདུག་ད་སྤྱིར་བཏང་ད་ང་རང་ཚོ་མི་ཚང་མས་ཀྱི་དེ་ནས་རྨི་ལམ་མང་པོ་ཞིག་བཏང་གི་ཡོད་རེད། དེ་ནས་ད་བསམ་བློ་དང་མང་པོ་ཞིག་འཁོར་གྱི་ཡོད་རེད་རེད་བ། ད་ཡིན་ན་ཡང་དེ་ཐམས་ཅད་གྲུབ་པ་ལ་དེ་ནས་ད་དེའི་ཆེད་དུ་འབད་རྩོལ་མུ་མཐུད་ནས་ད་དེ་གྲུབ་པ་ལ་དེ་ནས་འབད་རྩོལ་མ་བྱས་པ་ཡིན་ན་གྲུབ་ཐུབ་ཀྱི་མ་རེད་བ། མ་རེད། ད་དེ་ག་ནང་བཞིན་སྐྱབས་རྗེ་རིན་པོ་ཆེ་ཨ་ནི་སྐུ་གོང་མའི་གི་དེ་ནས་དགོངས་གཞི་དང་དེ་ནས་དམིགས་ཡུལ་དང་ད་དེ་འདྲ་ཡོད་པ་ཡིན་ན་ཡང་དེ་ནས་དེ་གྲུབ་པ་ལ་དེ་ནས་ང་རང་ཚོ་གི་དེ་ནས་ཕྱག་མཛོད་ལ་ད་གཙོ་བོར་གྱུར་པའི་གི་དེ་ནས་ད་སྦྱིན་བདག་དང་དེ་ནས་ཁོང་རྣམ་པའི་གི་དེ་ནས་རིན་པོ་ཆེ་གི་དེ་ནས་བསམ་དོན་ད་དགོངས་གཞི་དེ་གྲུབ་པ་ལ་མུ་མཐུད་ནས་དེ་ནས་འབད་རྩོལ་བྱས་པ་ལ་བརྟེན་ནས་དེ་ད་ལྟ་ད་བལ་ཡུལ་ལ་དེ་ནས་སྐྱབས་རྗེ་བྱམས་མགོན་རིན་པོ་ཆེ་གི་གདན་ས་ཕུ་ལ་ཧ་རི་ཞེས་པ་དེ་དེ་ནས་མཚན་སྙན་གྲགས་དང་ལྡན་པ་གཟི་བརྗིད་དང་ལྡན་པ་ཅིག་ཆགས་ཡོད་རེད། ད་དེ་ཡང་ཨ་ནི་གྲུབ་ཆེན་ཏེ་ལོ་པའི་སློབ་མ་གྲུབ་ཆེན་ནཱ་རོ་པ་ཁོང་གི་གནས་ཁྱད་པར་ཅན་དེ་ནི་རྒྱ་གར་ལ་ཡོད་པའི་གི་གནས་པུཤ་པ་ཧ་རིའམ་གནས་ཕུ་ལ་ཧ་རི། ད་དེ་དང་དེ་ནི་བྱམས་མགོན་བླ་མའི་དགོན་པ་ཕུ་ལ་ཧ་རི། དེ་གཉིས་དེ་ནི་འབྲེལ་བ་དང་དེ་ནི་ལོ་རྒྱུས་ཀྱི་ཐོག་ནས་ད་དེ་ལྟ་བུའི་གི་དེ་ནི་འབྲེལ་བ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་དེ་ནི་ང་རང་ཚོ་དེ་ནི་དགོན་པ་ལྷ་ཁང་རིག་པའི་རྡོ་རྗེ་གི་དེ་ནི་འགྲམ་ཁོ་རང་ལ་དེ་ང་ཚོས་གྲུབ་ཆེན་ནཱ་རོ་པའི་གི་དེ་ནི་རྡོ་རིང་ད་དེ་འདྲས་ཅིག་བཙུགས་གནང་ཡོད་རེད། འོ་ལགས་སོ། ད་དེ་ནས་ད་བརྙན་ཐུང་འདི་ཡི་བརྒྱུད་ནས་དེ་ནས་ངས་ཁྱེད་རྣམ་པ་ལ་དེ་ནས་ང་རང་ཚོའི་གི་དེ་རིན་པོ་ཆེ་སྐྱབས་རྗེ་བྱམས་མགོན་སྐུ་གོང་མ་བློ་གྲོས་ཆོས་ཀྱི་སེང་གེ་མཆོག་དེ་ནས་སྔར་རྒྱ་གར་དེ་ནས་གྲུབ་ཆེན་ནཱ་རོ་པའི་གནས་པུཤ་པ་ཧ་རི་ལ་ཕེབས་པ་དང་འབྲེལ་བའི་གི་དེ་ནས་ང་རང་ཚོ་དགོན་པ་ལ་ཕུ་ལ་ཧ་རི་ཟེར་བའི་སྤྱིར་བཏང་ཕུ་ལ་ཧ་རི་ཟེར་བ་དེ་དེ་ནི་མིང་དཔེ་ཐུན་མོང་མ་ཡིན་པ། སྤྱིར་བཏང་དགོན་པ་མང་ཆེ་བ་གི་དེ་ནས་མིང་དེ་ལ་བསམ་བློ་བཏང་བ་ཡིན་ན་དཔེར་ན་གླིང་གླིང་ཟེར་བ་ཅིག་ཡོད་རེད་བ། དཔེར་ན་བསམ་གཏན་གླིང་ཤེས་རབ་གླིང་རེད་བ། ད་དེ་ནང་བཞིན་ད་ལེགས་བཤད་གླིང་ཟེར་བ་གླིང་གླིང་ཟེར་བ་ཅིག་ནམ་རྒྱུན་སྦྱར་བསྡད་ཀྱི་ཡོད་རེད། ཡིན་ན་ཡང་ང་རང་ཚོ་གི་དེ་ནས་དགོན་པའི་མིང་ཐུན་མོང་མ་ཡིན་པ་དེ་འདྲའི་ཕུ་ལ་ཧ་རི་ཟེར་ནས་སྦྱར་དགོས་པའི་དེ་དེ་ནི་ལོ་རྒྱུས་དང་ལྡན་པ་རྒྱུ་མཚན་དང་ལྡན་པ། འོ་དེ་ལྟ་བུ་དེ་ནི་ངས་ཁྱེད་རྣམ་པ་ལ་ངོ་སྤྲོད་མདོར་བསྡུས་ཅིག་བྱས་པ་ཡིན། འོ་ལགས་སོ། ཐུགས་རྗེ་ཆེ།